མི་ལ་རས་པས། རྣལ་འབྱོར་མི་ལ་རས་པ་ངས། རྣལ་འབྱོར་མི་ལ་རས་པ་ངས། ཅེར་གྱིས་བལྟས་པས་ངོ་བོ་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུ་མཐོང་། དེ་གསུངས་འདུག་རྣལ་འབྱོར་མི་ལ་རས་པ་ངས་ཅེར་གྱིས་ཟེར། དེ་ཅེར་ཟེར་དེ་གའོ་ཅན་པོ་ཅེར་ཅེར་རེད་འདུག་ཅན་རིང་པོ་ཅེར་ཅེར་ཅེ་རེ་ལྟ་བ། མ་བསྒྲིབས་པར་ལྟ་བ། ལྷམ་མེར་ལྟ་བ། ལྷང་ངེར་ལྟ་བ། ལྷན་ནེར་ལྟ་བ་ཟེར་ཡ་དེ། ཐད་ཀར་ལྟ་བ་ཟེར་དེ་རེད་འདུག་ཅེར་གྱིས་ཅེ་རེ་ལྟ་བ་ཟེར་ཡ་དེ། ཡིན་ན་མིག་གིས་ལྟ་ཟེར་བ་མ་རེད། ངས་དེ་ག་ས་རྣམ་འགྱུར་བསྟན་པ་ཡིན། དེ་མ་གཏོགས་ཡང་སེམས་ལ་ཡ་ཅེ་རེ་མིག་གིས་འདིར་ལྟ་ཡ་དེ་ག་ཡོད་མ་རེད་བ། ཡིན་ན་ཡང་ལྟ་སྟངས་འདྲ་བོ་དེ་དེ་འདྲ་ཞིག་བ། ང་ཚོ་དུས་རྒྱུན་ཁོ་ག་རེ་བྱས་ན་སེམས་ཡེངས་སོང་ཡིན་ས་རེད། མིག་གིས་ཅེ་རེ་བལྟས་ནས་བསྡད་བཞག་སྲིད་པ། འོ་དེ་འདྲ་བོ། རྣལ་འབྱོར་མི་ལ་རས་པ་ངས་ཅེར་གྱིས་བལྟས་པས་ངོ་བོ་མཐོང་། སེམས་ཀྱི་ངོ་བོ་མཐོང་སོང་། དེ་ཟེར་དུས་ཅེ་རེ་བལྟས་ཟེར་བའི་སྐབས་སུ་ལ་དགག་སྒྲུབ་མ་བྱས་སོང་ཡོད་པ། རྣམ་རྟོག་སྐྱེས་སོང་ན་རྣམ་རྟོག་གི་ངོ་བོ་ལ་ཅེ་རེ་ལྟ་བ། དེ་ལ་བཟང་ངན་དང་བདེ་སྡུག་དང་གཙང་བཙོག་དང་ཡག་སྡུག་ལ་སོགས་པའི་རེ་དོགས་ལ་སོགས་པའི་གི་ཆེད་འཛིན་མ་སོང་བ། ཆེད་དུ་འཛིན་པ་མ་སོང་བ། དེ་ལ་བརྟེན་ནས་ཅེར་གྱིས་བལྟས་པས་ངོ་བོ་མཐོང་། དེ་བལྟས་ན་ད་ཕན་ཐོགས་ག་རེ་ཡོད་རེད་ཟེར་གསུངས་ཡོང་དུས། ཅེར་གྱིས་བལྟས་པས་ངོ་བོ་སྤྲོས་བྲལ་ནམ་མཁའ་ལྟ་བུར་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུ་མཐོང་སོང་གསུངས་པ་རེད། སྤྲོས་པ་ཐམས་ཅད་དང་བྲལ་བ། སྤྲོས་བྲལ་ཟེར་ཚིག་དེ། སྤྲོས་ཟེར་ཚིག་དེ་ག་རེ། སྤྲོས་དེ་བཟོ་བཅོས་བཏང་བ། མིན་པ་ཅིག་ལ་ཡིན་ཡོད་རེད། དཔེར་ན་ང་ཚོ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་དེ་སྤྲོས་པའི་སེམས་རེད་བ། སྤྲོས་པ་ཟེར་བའི་སྐབས་སུ་ལ་འཆིང་བ། ཕྱིན་ཅི་ལོག་པ། མིན་པ་ལ་ཡིན་པར་འཛིན་པའི་གི་ཕྱིན་ཅི་ལོག་པའི་ཤེས་པ་དེ་སྤྲོས་པའི་ཤེས་པ་ཆགས་ཡོད་རེད། དེ་འདྲ་ཡིན་དུས་སྤྲོས་བྲལ་ནམ་མཁའ་ལྟ་བུ་མཐོང་ཟེར་དུས་སྤྲོས་པ་ཐམས་ཅད་དང་བྲལ་བ། དཔེར་ན་ནམ་མཁའ་ལ་མཐའ་དང་དབུས་ཁ་དོག་དབྱིབས་ལ་སོགས་པའི་གི་མཚན་མ་མཐའ་དག་ལས་འདས་པ་རེད། དེ་ལ་བརྟེན་ནས་ང་ཚོས་ནམ་མཁའ་མཐོང་སོང་ཟེར་བའི་སྐབས་སུ་ལ་ནམ་མཁའ་མཐོང་ཡ་ཡོད་མ་རེད་བ། ཡིན་ན་ཡང་སྔོན་པོའི་ཁ་དོག་དང་འབྲེལ་ནས་ནམ་མཁའ་མཐོང་སོང་། ནམ་མཁའ་སྔོན་པོ་མཐོང་སོང་ཟེར་བ། སྔོན་པོ་དེ་ནམ་མཁའ་མ་རེད། ཁ་དོག་རེད། ནམ་མཁའ་དེ་ལྟ་བྱ་དང་ལྟ་བྱེད་ཡོད་མ་རེད། ཡོད་མ་རེད་བ། ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་གྱིས། ང་ཚོ་ནམ་མཁའ་མཐོང་སོང་ཟེར་ནས་སེམས་ཅན་གྱི་ཚིག་ཏུ་བརྗོད་ཀྱི་ཡོད་རེད། ཡིན་ན་ཡང་དེ་ག་ཟེར་ནས་ཕ་སྤྱི་ཡོངས་གཅིག་གི་སྤྱི་འཇམ་གཅིག་གི་ཐོག་ནས་ནམ་མཁའ་མཐོང་ཟེར་ལབ་པ་རེད་མ་གཏོགས། ནམ་མཁའ་ཇི་ལྟར་མཐོང་ཟེར་ནས་རིམ་པ་གཉིས་པ་དེ་ལ་བརྟགས་ཤིང་དཔྱད་ན། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་གྱིས་དང་། བརྟག་དཔྱད་བཏང་ད་ནམ་མཁའ་མཐོང་ཡོད་མ་རེད། ག་རེ་ཟེར་ན་ནམ་མཁའ་ཉིད་མཐོང་བྱ་མཐོང་བྱེད་ཀྱི་ཆོས་སུ་གྲུབ་ཡོད་མ་རེད། དེ་མ་གྲུབ་པས་མཐོང་བྱའི་མཚན་ཉིད་དུ་མ་གྲུབ་པས་ནམ་མཁའ་མཐོང་མི་རུང་བ་ལྟར་དུ། དེ་ལྟར་ཆོས་མཐོང་བ་ཡང་སེམས་ཀྱི་གནས་ལུགས་མཐོང་སོང་། ངའི་སེམས་མཐོང་སོང་། ཆོས་ཐམས་ཅད་ཀྱི་ཡིན་ལུགས་མཐོང་སོང་། ཆོས་ཐམས་ཅད་ཀྱི་གཤིས་ལུགས་མཐོང་སོང་། ཆོས་ཐམས་ཅད་ཀྱི་བབ་མཐོང་སོང་། མ་བཅོས་པ་མཐོང་སོང་། གཉུག་མ་མཐོང་སོང་། མང་པོ་ཅིག་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་། ཆོས་མཐོང་བ་ཟེར་མཁན་དེ་ཡང་ག་རེ་མཐོང་སོང་། ཚུལ་ཇི་ལྟ་བུའི་སྒོ་ནས་མཐོང་སོང་། སེམས་ཀྱི་གནས་ལུགས་ག་འདྲ་ཞིག་མཐོང་སོང་། མཐོང་བའི་ཚུལ་ག་འདྲ་ཞིག་འདུག་མཐོང་བའི་མཚན་ཉིད་ག་འདྲ་ཞིག་འདུག་མཐོང་བའི་ཡིན་ལུགས་ག་འདྲ་ཞིག་འདུག་མཐོང་བའི་གི་བཞུགས་ཚུལ་ག་འདྲ་ཞིག་འདུག་དེ་ལ་བརྟགས་ན་མཐོང་བྱ་མཐོང་བྱེད་ཡོད་མ་རེད། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་ཏེ། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་ནུས་མ་ཡིན། ད་ནམ་མཁའ་ཙམ་ཞིག་རེད་མ་གཏོགས་མཐོང་ཚུལ་གྱི་དཔེ་གཞན་གྱིས་རྙེད་ཐུབ་ཡོད་མ་རེད། འོ་དེ་ལྟ་བུ་བྱས་ནས་རྗེ་བཙུན་མི་ལ་རས་པས་ཀྱང་། རྣལ་འབྱོར་མི་ལ་རས་པ་ངས། ཅེར་གྱིས་བལྟས་པས་ངོ་བོ་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུར་མཐོང་། ནམ་མཁའ་ལྟ་བུར་མཐོང་སོང་། མཐའ་དབུས་མེད་པ། ཡང་ཅེར་གྱིས་ལྟ་བསྡད་པའི་སྐབས་སུ་ཡང་ཅོག་གིས་བཞག་དགོས་རེད་གསུངས་པ་རེད། ཅོག་གིས་བཞག་པས་གནས་ལུགས་མཐོང་། ཅོག་ཟེར་བའི་སྐབས་སུ་ལ། བབ་ཟེར་ནས་མར་བཞག་བཞག་པ། དང་པོ་ཅེ་རེ་ལྟ་བསྡད་པ། དེ་ནས་དེ་མ་ཐག་ཏུ་དེ་གི་མཚམས་འཕྲོ་བཅད་ནས་རང་བབས་སུ་བཞག་བཞག་པ། ཅོག་གིས་བཞག་བཞག་པ། ང་ཚོ་སྣོད་ཐུག་ཡོང་དུས་སྣོད་ཚ་པོ་ལག་པ་ཐུག་ཡོང་དུས་ལག་པ་ཚིག་ཡོང་དུས་དེ་ནས་དེ་པ་ཐམ་པ་དེ་བཞག་བཞག་པ་རེད། ཅོག་གིས་བཞག་བཞག་པ། འོ་དེ་ལ་ཅོག་གིས་བཞག་པས་གནས་ལུགས་མཐོང་། དངོས་ཀུན་སྟོང་པའི་ངོ་བོར་མཐོང་། ཅོག་གིས་བཞག་པས་གནས་ལུགས་མཐོང་། ཆོས་ཀུན་སྟོང་པའི་ཆོས་མ་རེད་དགོངས་དག་དངོས་ཀུན་སྟོང་པའི་ངོ་བོར་མཐོང་། ཅོག་གིས་བཞག་པས་གནས་ལུགས་མཐོང་། དངོས་ཀུན་སྟོང་པའི་ངོ་བོར་མཐོང་། དངོས་པོ་ཀུན། དངོས་པོ་ཞེས་པ་འདི་སྐབས་སུ་དོན་བྱེད་ནུས་པ་དངོས་པོ་ཟེར་གྱི་ང་ཚོ་ཞེས་དེ་ཟེར་གྱི་ཡོད་མ་རེད། འདི་སྐབས་དངོས་པོ་དེ་འདི་སྐབས་ལ་དངོས་པོ་དེ་འཁོར་འདས་གཏན་ཆགས་ཀྱི་ཆོས་ཐམས་ཅད་ལ་དངོས་པོའི་ཐ་སྙད་སྦྱར་ནས། འཁོར་འདས་ཀྱི་ཆོས་མཐའ་དག་ལ་དངོས་པོའི་ཐ་སྙད་སྦྱར། ཤེས་བྱ་མཐའ་དག་ལ་དངོས་པོའི་ཐ་སྙད་སྦྱར་ནས་དངོས་ཀུན་ཟེར་བའི་སྐབས་སུ། འཁོར་འདས་ཀྱི་ཆོས་ཡོད་དོ་ཅོག་སེམས་སྣང་གི་ཆོས། སེམས་སྣང་གི་བདག་ཉིད་དུ་གྱུར་པའི་ཆོས་ཐམས་ཅད་ལ་དངོས་ཀུན་ཐ་སྙད་སྦྱར་ནས་དངོས་ཀུན་སྟོང་པའི་ངོ་བོར་མཐོང་། དེའི་ངོ་བོ་མཐོང་བསྡད་པའི་སྐབས་སུ་ད་ག་རེ་བྱེད་དགོས་རེད་ཟེར་དུས། ཡང་དེ་ལ་ཆེད་འཛིན་མི་ཡོང་བའི་ཆེད་དུ་ལྷོད་ཀྱིས་གློད་ཤོག་ལྷོད་ཀྱིས་གློད་པས་རང་ས་ཟིན། རང་ས་ཟིན་ཐུབ་ལ། ལྷོད་ཀྱིས་གློད་པས་རང་ས་ཟིན། རིག་པའི་ཆུ་བོ་དྭངས་སྙིགས་ཕྱེད། ལྷོད་ཀྱིས་གློད་བཞག་པ། ངོ་བོ་མཐོང་ཡོང་དུས། དངོས་ཀུན་སྟོང་པའི་ངོ་བོ་མཐོང་ཡོང་དུས་ཨ་ནི་སེམས་ལྷོད་ཀྱིས་གློད་པ། ལྷོད་ཀྱིས་གློད་ཡོང་དུས་རང་ས་ཟིན་པ། དེ་རང་ས་ཟིན་ཟེར་ཡ་དེ་གལ་ཆེན་པོ་རེད་བ། རྩ་བ་ཆད། རང་ས་ཟིན་ཐུབ་ན་ད་གལ་ཆེ་ཤོས་དེ་རེད། རྩ་བ་ཆད་ང་རང་འདི་མཉམ་དུ་རིག་སོང་ན་དེ་དཔེ་བསགས་རེད། འོ་དེ་མེད་པ་བྱས་རྩ་བ་བཅད། རྩ་བ་བཅད་ཚར་ན་ཡང་སོ་སོའི་རང་ས་དེ་ཟིན་ཐུབ་ན་ད་ཕྱག་རྒྱ་ཆེན་པོའི་གི་སྒོམ་གྱི་ཁྱད་ཆོས་ཀོ་གནད་འགག་ཟབ་ཤོས་དེ་དེ་རེད་འདུག་བ། རྒྱལ་བ་རྒོད་ཚང་པ་གིས་རྩ་བཅད་རང་ས་ཟིན་པ་དང་རྩ་བ་བཅད་དགོས་རེད། རྩ་བ་བཅད་ན་ཡང་རང་ས་ཟིན་ཐུབ་དགོས་རེད། དེ་ལྟ་བུ་རེད། ལྷོད་ཀྱིས་གློད་པས་རང་ས་ཟིན། ད་རང་ས་ཟིན་ཚར་དུས། རྐྱེན་བཟང་ངན་གང་ཡོད་ན་ཡང་ང་ལ་བར་ཆད་བྱེད་ཐུབ་ཀྱི་མ་རེད། དེ་ནས་རང་ས་ཟིན་ཚར་བ་རེད། ད་ལྟ་བར་དུ་རང་ས་ཟིན་མ་ཐུབ་ཡ་དེ་བཟང་པོ་མཐོང་ཡོང་དུས་དེ་ཡི་རྗེས་སུ་རྣམ་ཀུན་རྟོག་ཞུགས། ངན་པ་མཐོང་དུས་དེ་ཡི་རྗེས་སུ་ཀུན་རྟོག་ཞུགས། ཆགས་སྡང་གི་བློ་ཐམས་ཅད་དེ་རྐྱེན་གྱི་དབང་དུ་སོང་། རྐྱེན་དབང་གིས་བློ་རང་དབང་མེད་པ་བཟོས་ནས་ཆགས་སྡང་གི་རྐྱེན་དུ་འགྱུར་འདུག་བ། དེ་རང་ས་ཟིན་མ་ཐུབ་ནས་བྱུང་བ་རེད། ད་ཅོག་གེ་བཞག་ཅེར་གྱིས་བལྟས། ཅོག་གེ་བཞག་ཡོང་དུས་གནས་ལུགས་དེ་ཀོ་ཅིག་རང་ས་ཟིན་ཐུབ་ཡོང་དུས་དེ་ནས། གཉེན་ཉེ་བ་དགྲ་སྡང་བ། ད་ག་ནང་བཞིན་གྱི་ཅིག་ཆགས་སྡང་སྐྱེ་བྱེད་ཀྱི་རྐྱེན་ང་ཡི་འགྲམ་ལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་། ང་ཆགས་སྡང་གི་དེ་རྐྱེན་དབང་དུ་ཕར་ཁྲིད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་རང་ས་ཟིན་ཐུབ་པ་རེད། བཙན་ས་ཟིན་ཐུབ་པ་རེད། རང་དབང་ཐོབ་པ་རེད། འགྲོ་འདུག་སེམས་ལ་ཆོད་ཚར་བ་ཡིན་དུས། ཅེར་གྱིས་བལྟས་པའི་ངོ་བོ་མཐོང་ཚར་སོང་། ཅོག་གེ་བཞག་པའི་གནས་ལུགས་མཐོང་སོང་། ད་གནས་ལུགས་མཐོང་ཚར་དུས་གནས་ལུགས་དེ་ལས་ཕར་འདའ་ཐུབ་ཀྱི་མ་རེད། གནས་ལུགས་དེ་ལས་ཕར་ཉམས་ཐུབ་ཀྱི་མ་རེད། དྭགས་པོ་རིན་པོ་ཆེ་གིས་ཡང་ཕྱག་རྒྱ་ཆེན་པོ་ཟེར་ཡག་གི་དེ་འགྲེལ་བཤད་ཅིག་གནང་འདུག་བ། ད་ལྟ་ཕྱག་ཆེན་ངེས་དོན་དེ་ནང་ཡོད་རེད། ཟླ་བའི་འོད་ཟེར་ནང་། དྭགས་པོ་རིན་པོ་ཆེ་གིས་ཕྱག་ཟེར་ཡག་དེ། འོ་འཁོར་འདས་ཀྱི་ཆོས་ཐམས་ཅད་དེ་མཉམ་པ་ཉིད་ལས་མ་འདའ་བར་རྟོགས་ཐུབ་ན་ཕྱག་རེད། ཅི་སྣང་ཅི་ཤར་ཐམས་ཅད་དེ་གཉུག་མའི་ངང་ལས་མ་འདའ་བར་གནས་ཐུབ་ན་རྒྱ་རེད། ཆོས་ཉིད་རང་གྲོལ་དུ་ཤེས་ཐུབ་ན་ཆེན་པོ་རེད་ཟེར་ནས་གསུམ་དེ་འདྲ་བཞག་གནང་འདུག་བ། འཁོར་འདས་ཀྱི་ཆོས་ཐམས་ཅད་དེ་མཉམ་པ་ཉིད་ལས་མ་འདའ་བར་རྟོགས་ཐུབ་ན་ཕྱག་གང་ཤར་ཅི་སྣང་ཅི་ཤར་སྒྲ་གྲགས་ཚད་གཟུགས་སུ་མཐོང་ཚད་ལ་སོགས་པའི་གི་ཆོས་ཐམས་ཅད་དེ་གཉུག་མའི་འོད་གསལ་གྱི་ངང་ལས་ཕར་མ་གཡོས་པ་དེ་ལས་མ་འདའ་བར་གནས་ཐུབ་ན། དེ་དག་གིས་རང་རྐྱེན་དབང་དུ་བཟོ་མ་ཐུབ་ནས། ཆགས་སྡང་སྐྱེ་བྱེད་ཀྱི་རྐྱེན་མང་དག་ཅིག་ངའི་དོན་དུ་སླེབས་ཡོང་བ་ཡིན་ན་ཡང་ངའི་རང་བབས་གཉུག་མའི་ཤེས་པ་དེ་དེའི་རྗེས་སུ་སོང་ནས་ཀུན་རྟོག་གི་དྲ་བ་ལ་ཆུད་མ་སོང་ན། རྒྱ་རེད་གསུང་བ་རེད། ཅི་སྣང་ཅི་ཤར་ཐམས་ཅད་དེ་གཉུག་མའི་ངང་ལས་མ་འདའ་ན་རྒྱ། དེ་ཉིད་སྔོན་དུ་སོང་ནས་ཆོས་ཉིད་རང་གྲོལ་དུ་རྟོགས་ན་ཆེན་པོའོ། ད་རང་གྲོལ་གྱི་གནད་དེ་བཤད་པ་རེད། དེ་འདྲ་ཡིན་དུས་ད་མི་ལ་རས་པ་གིས་ཚོགས་དྲུག་ལྷུག་པར་འཇོག་པ་ལ། ག་རེ། ཅོག་གེ་བཞག་པའི་གནས་ལུགས་ལྷུག་པར་འཇོག་པ་ལྟ་བུ། ལྷོད་ཀྱིས་གློད་པས་རང་ས་ཟིན། རིག་པའི་ཆུ་བོ་དྭངས་སྙིགས་ཕྱེ། ད་ཆུ་བོ་དྭངས་སྙིགས་ཕྱེ། རིག་པའི་ཆུ་བོ་དྭངས་སྙིགས་ཕྱེ་ཡོང་དུས་ད་ཅིག་གི་རྣམ་རྟོག་གང་ཤར་བ་ཡིན་ན་ཡང་ཡང་ནི་ཅིག་གི་བག་མེད་པ་དང་རྣམ་གཡེང་རྣམ་པར་གཡེང་བའི་གི་དབང་མེད་པའི་གི་དེ་དག་གི་རྗེས་སུ་མ་སོང་ནས་ཀུན་རྟོག་ཤར་ན་ཡང་ཀུན་རྟོག་དེ་ཐམས་ཅད་དེ་ཆོས་ཉིད་ངང་དུ་གྲོལ་ཐུབ་པ། ཤར་བ་ཙམ་དུ་ཆོས་ཉིད་ངང་དུ་གྲོལ་ཐུབ་ན་རིག་པའི་ཆུ་བོ་དྭངས་སྙིགས་ཕྱེ། ལིང་གིས་བོར་བས། ལིང་གིས་བོར་བས་ཟེར་དུས་རྣམ་རྟོག་སྐྱེས་སོང་ན་ཡང་ལིང་གིས་བོར་བཞག་པ། དེ་ལ་ཆེད་འཛིན་མི་བྱེད་པ། ལིང་གིས་བོར་བ། དེ་ལ་དགའ་སྡུག་ད་ག་ནང་བཞིན་གྱི་ཁུ་འཕྲིག་ཆེད་འཛིན་གྱི་བློ་མེད་པ། ལིང་གིས་བོར་བས་རྦད་ཀྱིས་ཆོད། གཡང་ས་ཆོད། ལིང་གིས་བོར་བས་གཡང་ས་ཆོད། གཡང་ས་འདི་འདྲ་ཅིག་གཉིས་ཡོད་པ་ཡིན་ན། ད་ཐག་ཉེ་པོ་ཡོད་དུས་གཅིག་ནས་ཚུར་ཕ་ག་ལ་མཆོང་ཐུབ་ན། དེ་ནས་གཡང་ས་ཆོད་སོང་བ། གཡང་ས་དེ་ཕར་ཆོད་ཐུབ་སོང་བ། དེ་ལྟ་བུ་ལིང་གིས་བོར་བས་གཡང་ས་ཆོད། རྦད་ཀྱིས་ཆོད། འོ་རེད། གཡང་ས་ཆོད། ལིང་གིས་བོར་བས་གཡང་ས་ཆོད། རིགས་དྲུག་གཡང་ས་རྦད་ཀྱིས་ཆོད། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་གི་གནས་ལ་ད་འཇིགས་སྐྲག་མི་དགོས་པ་རེད། རྣམ་རྟོག་གང་ཤར་ཆོས་སྐུའི་ཡོ་ལང་ཆགས་ཡོང་བ་རེད། ཕྱི་ཡི་རྐྱེན་གང་སྣང་བ་ཡིན་ན་དེ་ཐམས་ཅད་དེ་ཆོས་ཉིད་ཀྱི་ཡོ་ལང་། ཆོས་སྐུའི་ཡོ་ལང་། སྒོམ་གྱི་བོགས་འདོན། ཉམས་ལེན་གྱི་བོགས་འདོན་ཆགས་ཡོང་དུས་རིགས་དྲུག་གཡང་ས་རྦད་ཀྱིས་ཆོད། སངས་རྒྱས་སེམས་སུ་ངོ་ཤེས་པས། སངས་རྒྱས་སེམས་སུ་ངོ་ཤེས་པ། རང་སེམས་སངས་རྒྱས་སུ་བློ་ཐག་ཆོད་གསུང་བ་དེ་གཅིག་པ། དེ་ཡིན་དུས་ད་དེ་སྐབས་ལ་སངས་རྒྱས་སེམས་སུ་ངོ་ཤེས་པས། སངས་རྒྱས་སེམས་སུ་ངོ་ཤེས་པའམ་སངས་རྒྱས་སེམས་སུ་ཐག་ཆོད་པ། སངས་རྒྱས་ཞེས་པ་དེ་ལོགས་ན་མེད་པར་སེམས་སུ་ཐག་ཆོད་ཡོང་དུས། མྱང་འདས་ཀྱི་རེ་བ་ང་ལ་མེད་གསུང་བ། མྱ་ངན་ལས་འདས་པའི་རེ་བ་མེད་ད། མྱང་འདས་ཀྱི་རེ་བ་མེད། འབྲས་བུའི་རེ་བ་མེད། འབྲས་བུ་ཡིད་ཀྱིས་སྨོན་པ་ལ་ལུས་མེད་གསུང་བ་ད། མ་འོངས་པ་ལ་ཐོབ་པར་ཤོག་སངས་རྒྱས་ཐོབ་པར་ཤོག་ཐམས་ཅད་མཁྱེན་པ་ཐོབ་པར་ཤོག་གནས་ལུགས་མངོན་དུ་གྱུར་པར་ཤོག་ཟེར་ཏེ་འབྲས་བུ་ཡིད་སྨོན་དུ་མ་ལུས་པ་རེད། འབྲས་བུ་མངོན་དུ་གྱུར་པ་ཡིན་དུས་རང་སེམས་སངས་རྒྱས་སུ་བློ་ཐག་ཆོད་པ་རེད། སངས་རྒྱས་སེམས་སུ་ངོ་ཤེས་པས། མྱང་འདས་འབྲས་བུ་ཡིད་སྨོན་མེད་གསུང་བ་དེ་རེད། དེ་ཡིན་དུས་ད་ང་ད་འདི་སྐབས་སུ་ལ་མ་བཅོས་གཉུག་མའི་ངང་དུ་གློད་ལ་ཞོག་གློད་ནས་གློད་ན་བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད། ཐེ་ཚོམ་ཡོད་མ་རེད་གསུང་བ་རེད།